རིས་སུ་ཤར་བ་ཅིག་ཆགས་ཀྱི་འདུག་དེ་ན་དགག་བྱ་སྤངས་སོང་ཟེར། ཕར་དགག་མི་འཐད་པ་དེ་ཕར་དགག་ཕར་བཀག་ཡ་གཅིག་པུ་མ་རེད། ཡང་སུ་རང་ལུགས་ལྟ་ཚུལ་ཅིག་དགོས་རེད། ཇི་ལྟར་རང་ལུགས་ལྟ་ཚུལ་ཡོད་པ་ཇི་བཞིན་ཡང་སོ་སོ་བསམ་བློ་བཏང་ས་ཅི་ཡང་གང་ཡང་མེད། མི་ཡི་ལག་རྩལ་ཚང་མ་ལ་ཨ་ནི་ཅིག་སྤུ་གཅིག་ལ་བཅག་པ་ནང་བཞིན་ར་དང་སྤར་བ་ནང་བཞིན་ཕན་གྱི་ཡོད་མ་རེད། དེ་ཕར་བཀག་ནས་དེ་ད་འོ་ན་ཁྱོད་རང་ག་རེ་ཡིན་པ་ཟེར། ང་རང་གིས་སོ་སོ་སོ་རྣམ་དཔྱོད་ཀྱི་རྩལ་གྱིས་བཏོན་བྱས་འདི་འདྲ་ཅིག་ཡིན་བསམ་བཏང་ས་འདི་འདྲ་ཅིག་ཡིན་ད་ཟེར་ཡ་གི་དམ་བཅའ་ཅིག་དགོས་དགོས་རེད། དེ་ནི་རང་ལུགས་བཞག་པ། ད་དེ་ལ་ཡང་མིས་དོགས་གཅོད་བྱས་ཡིན་དུས་ག་ལ་ད་དེ་འདྲ་དེ་འདྲ་མ་རེད་ད་ཡང་ཕར་སྲིད་བྱས་ཅི་ནི་རྩོད་སྤོང་ཟེར་ལབ་དགོས་རེད། བྱས་ན་དེ་དངོས་གནས་ཞེ་པོ་ཅིག་གི་གནད་འགག་ཅིག་རེད་དོ། དེ་རིག་པ་འཕེལ་ཡ་དང་བློ་སྒོ་ཕྱེ་ཡ་དང་། ད་ང་ཚོ་མ་མཐོང་སངས་ཡ་ཟེར་རྒྱུ་ར་ང་ཚོ་འཇིག་རྟེན་པའི་སྐད་ཆ་ནང་མ་གཞན་པའི་མཐོང་ནས་སྣང་ཐོག་མཐོང་བྱས་ནས། བྱས་ན་དེ་མཚན་ཉིད་རིག་པའི་གི་སྒྲིག་ལམ་དུ་སླེབས་ཡོང་དུས་དེ་ནི་ག་རེ་གི་ཐོག་ནས་དོན་དག་ག་འདྲ་ཅིག་གི་ཐོག་ནས་ཡིན་ནའི་ཁོ་ག་རེ་ཟེར་དགོས་རེད། ཁོ་རྣམ་དཔྱོད་ཀྱི་རིག་པ་དག་གིས་དགག་བཞག་སྤོང་གསུམ་གྱི་རིགས་ལམ་དེ་ཡག་པོ་ཡོད་ཡིན་སོང་ཙང་ཁོ་ལས་སླ་པོ་ཅིག་དོན་དག་ཤེས་ཐུབ་ཡ་དང་། ཨ་ནི་དགག་བཞག་ཤུགས་ལ་ག་རེ་ཡིན་མིན་སྒྲུབ་ཤུགས་ལ་ག་རེ་ཡིན་མིན་རྣམ་དབྱེ་འབྱེད་ཐུབ་ཀྱི་འདུག་དེ་གལ་ཆེན་པོ་ཞིག་རེད། བྱས་ན་ད་གསང་འགྲེལ་ལ་ཕར་ཆོས་ཅན་སེལ་བ་རྟགས་ཡོད་པའི་ཐོག་ནས་ཕར་བཏང་ཐུབ་བཏང་ཐུབ་ན་རིགས་ལམ་ཡག་པོ་ཆགས་ཀྱི་རེད། ལན་རྒྱག་དུས་ལ་ལན་མཁས་པའི་ལན་བཞི་ཟེར་གྱི་རེད་བ། སེལ་བ་ལ་ལན་གཉིས། རྟགས་ལ་ལན་གཉིས་ཡོད་རེད་བ། འོ་དེ་ཚོ་ཕར་ལན་གསལ་པོ་བཏབ་དང་། ཨ་ནི་མགོ་རྙོག་བཤད་དེ་ནི་ཕན་ཡ་གང་ཡང་མི་འདུག་གོ་རྒྱུ་ཚོར་རྒྱུ་མེད། མི་ཡི་སྲོག་ལ་ངས་རྟགས་གསལ་ག་རེ་བཏང་སོང་། ཨ་ནི་རྟགས་གསལ་སྒང་ལ་ཡ་ལན་ཐད་ཀར་མ་བརྒྱབ་པ་བཞིན་དེ་སྒང་ལ་རྙོག་དྲ་བཤད་བསྡད་མཁན་ནི་དུས་ཚོད་ཚང་མ་འཕྲོ་བརླག་འགྲོ་གི་རེད། དེ་ནི་བྱས་ན་ཡར་རྒྱས་འགྲོ་ཡ་ཡོད་མ་རེད། སོ་སོའི་མགོ་རྨོངས་ནས་ནི་མིས་བཤད་མཁན་ཁྱོན་ནས་མ་ཉན་པ་བྱས། ཁ་ཤས་དེ་འདྲ་ཡོང་གི་འདུག་བ། ར་འཕྲོད་རྒྱུ་མེད་མཁན་དེ་ནི་དེར་དུས་ཚོད་འཕྲོ་བརླག་རེད་ད། དེ་མི་དེ་ག་ཚོད་ཁྱོད་རང་འགྲོ་དུས་ན་ཁོ་ཡར་རྒྱས་འགྲོ་ཡ་གང་ཡང་ཡོད་མ་རེད་ད། ཕ་གི་ལ་སོགས་ལེན་ཡ་གང་ཡང་ཡོད་མ་རེད། སོ་སོ་གི་ཚང་མ་ཕར་བཀག་བཞག་རོགས། མིས་བཤད་མཁན་དེ་ཉན་གི་ཡོད་མ་རེད། ཡ་ད་མང་པོ་མ་བཀག་ཅིག་འོ་དོ་ཟེར་བྱས་ན་ད་གིན་ལབ་པ་རྣམ་སྨིན་གྱི་རྒྱུ་ཟེར་མཁན་དེ་ལ་མི་དགེ་བ་དང་ཨ་ནི་དགེ་བ་ཟག་བཅས་ཡིན་དགོས་རེད། བྱས་ཙང་ཁམས་གོང་མ་སྐྱེ་བ་འཕེན་བྱེད་ཀྱི་ག་རེ་ཁམས་གོང་གི་སྐྱེ་བ་འགྲོ་བྱེད་ཀྱི་སྲིད་པ་དེ་འདོད་ཆགས་དེ་ཁོ་མི་དགེ་བ་ཡང་མ་རེད། དགེ་བ་ཡང་མ་རེད། ད་དགེ་བ་དེ་ཡོང་ཡ་ཡོད་མ་རེད། ད་མི་དགེ་བ་མ་རེད་པས་ཟེར་ན། འོ་ད་མི་དགེ་བ་མ་རེད་ཟེར་བ་ན་ནི་ཡང་དོགས་པ་འདི་ཡོད་རེད། འོ་དོ་ཞེས་གསུངས་པའི་ཕྱིར། གོང་གི་རྟགས་དེར་ཐལ། དེ་ལུང་མ་བསྟན་ཡིན་པའི་ཕྱིར་ཏེ། ཅེས་དང་། འོ་ད་དེ་གོང་གི་རྟགས་ག་རེ་ལུང་མ་བསྟན་ཡིན་པར་ཐལ། དེ་ཁམས་གོང་གི་སས་བསྡུས་ཀྱི་ཉོན་མོངས་ཡིན་པའི་ཕྱིར་ཏེ། ཁམས་གོང་གི་སས་བསྡུས་ཀྱི་ཉོན་མོངས་དེ་ལ་ཨ་ནི་ག་རེ་ཡིན་པའི་ཕྱིར་རེད། ལུང་མ་བསྟན་ཡིན་པའི་ཕྱིར་རེད། ཁྱབ་པར་ཐལ། ཀུན་མཁྱེན་ཆེན་པོ་སློབ་དཔོན་དབྱིག་གཉེན་གྱི་དགོངས་པ་ཡིན་པའི་ཕྱིར་ན། མཛོད་ལས། གོང་མ་ཐམས་ཅད་ལུང་མ་བསྟན་ཞེས་གསུངས་པས། གོང་མ་ཐམས་ཅད་ལུང་མ་བསྟན་ཟེར་དུས་གོང་མའི་སས་བསྡུས་ཀྱི་ཤེས་པ་ཚང་མ་ལུང་མ་བསྟན་རེད་ཟེར་གྱི་ཡོད་མ་རེད། ཡང་གོང་མའི་སས་བསྡུས་ཀྱི་བསམ་གཏན་གྱི་དངོས་གཞི་ཡོད་རེད། ཉེར་བསྡོགས་ཡོད་རེད། དགེ་བ་ཡོད་རེད། ཚང་མ་ལུང་མ་བསྟན་མ་རེད་བ། ཡིན་ན་ཡང་ཁམས་གོང་མ་ལ་སས་བསྡུས་ཀྱི་ཉོན་མོངས་ཡིན་ན་ཨ་ནི་ལུང་མ་བསྟན་ཡིན་པའི་ཕྱིར་རེད། དགེ་བ་ཡོད་མ་རེད་དེ་མི་དགེ་བ་ཡོད་མ་རེད། ད་འདོད་པའི་སས་བསྡུས་ཀྱི་ཉོན་མོངས་དེ་ལ། ད་ཉོན་མོངས་དེ་ལ་ལྟ་བ་ལྔ་ལྟ་མིན་ལྔ་ཡིན་ན། འཇིག་ལྟ་མཐར་ལྟ་གཉིས་ཕར་ཕུད་པའི་གི་གཞན་ཉོན་མོངས་པ་ཡིན་ན་འདོད་པའི་སས་བསྡུས་ལ་ཡང་མི་དགེ་བ་ཡིན་པས་ཁྱབ་རེད། རེད་སོང་ཨ། འོ་ན་དུ་འདོད་ན་འཇིག་ཚོགས་ལྟ་བ་ཐེ་ཚོམ་ལྷན་ཅིག་མ་རིག་པ་ལྷག་མ་རྣམས་ནི་མི་དགེ་བ། ཁམས་གོང་མའི་སས་བསྡུས་ཀྱི་ཉོན་མོངས་ཡིན་ན་ལུང་མ་བསྟན་ཡིན་པས་ཁྱབ་རེད། དེ་ལས་འགྱོད་གཉིད་མི་དགེ་ན། བསམ་གཏན་དང་པོ་དག་ན་མེད། བྱས་ཙང་འགྱོད་པ་གཉིད་མི་དགེ་བ། ཁམས་གོང་མ་ལ་འགྲོ་དེ་མི་དགེ་བ་ཡོད་མ་རེད། སས་བསྡུས་ཟེར་ཡོད་རེད་དོ། སས་བསྡུས་མ་ཡིན་གྱི་དེ་ལ་རྟེན་གྱི་གང་ཟག་ལ་ཡོད་ཆོག་མཁན་འདྲ་ཅིག་ཡོད་རེད། ད་དེ་ཡང་ང་ཚོ་སྐབས་ལྔ་པ་སྐབས་སུ་དོགས་གཅོད་བྱེད་ཡ་ཡོད་རེད། ཨ་ད་འགྲིག་པ་ཅིག་ཡ། ཁམས་གོང་གི་སྐྱེ་བ་འགྲུབ་བྱེད་ཀྱི་བརྒྱད་པ་སྲིད་པ་དེ་བྱས་ཙང་རྣམ་སྨིན་གྱི་རྒྱུ་མ་རེད། རྣམ་སྨིན་གྱི་རྒྱུ་ལ་མི་དགེ་བ་དང་ཨ་ནི་ག་རེ་དགེ་བ་ཟག་བཅས་ཡིན་དགོས་པ་ལས་ཁོ་དགེ་བ་ནི་མ་རེད། ཨ་ནི་མི་དགེ་བ་ནི་མ་རེད། རྒྱུ་མཚན་ག་རེ། ཁམས་གོང་མའི་སས་བསྡུས་ཀྱི་ཉོན་མོངས་ཅན་ཡིན་ན་ལུང་མ་བསྟན་ཡིན་པས་ཁྱབ་ཀྱི་རེད། བྱས་ཙང་མཛོད་ནང་གོང་མ་ཐམས་ཅད་ལུང་མ་བསྟན་རེད་སོང་ཨ། ཨ་ན་འདུག་བྱས་ཙང་འདི་གི་མཚན་ཉིད་དང་པོ་མི་འཐད། ཀུན་གཞི་བདེན་པའི་མཚན་ཉིད་གཉིས་པ་དེ་རེད་བ། ཐལ་བ་འགྲིག་ཚར་སོང་ཨ། ད་འདི་སྐབས་དུ་ལ་ཡ། འོ་ན་བྱས་ཙང་ཁམས་གོང་མའི་སས་བསྡུས་ཀྱི་ཉོན་མོངས་དེ་ལ་མི་དགེ་བ་མ་ཡིན་སྐོར་དགེ་བ་ནི་འགྲོ་ས་ཡོད་མ་རེད། ད་ཁམས་གོང་མ་ལ་ཉོན་མོངས་མེད་པར་ཆགས་སོང་། ཁམས་གོང་མའི་ཉོན་མོངས་ཡིན་མ་ཉོན་མོངས་ཆགས་མ་ཆགས་མ་ལབ་ད། མི་དགེ་བ་མེད་པར་ཆགས་ཚར་སོང་ཨ། ཁམས་གོང་མའི་སས་བསྡུས་ཀྱི་ཉོན་མོངས་དེ་ནི་མི་དགེ་བ་མ་རེད་ལབ་ཚར་བ། ད་འོ་ན། ཕལ་ཆེར་ཁམས་གོང་མ་ནི་མི་དགེ་བ་མེད་མཁན་དེ་ཆགས་སོང་། ད་འདིར་འོ་ཁ་ཅིག་གིས་རྩོད་པ་རྩོད་པ་ནི་ཁོ་ན་རེ། ཁམས་གོང་གི་སས་བསྡུས་ད་འོ་ན་མི་དགེ་བ་མེད་པར་ཐལ་གཏོང་ཡོང་གི་རེད་དེ། མེད་པ་དེའི་སས་བསྡུས་ཀྱི་ཉོན་མོངས་དེ་ལ་ལུང་མ་བསྟན་ཡིན་པས་ཁྱབ། དེ་དགེ་བ་ནང་ལ་ཁོ་ལུང་ག་རེ་ཟེར་མི་དགེ་བ་འདི་དོགས་པ་ཁོ་རང་ཡོད་མ་རེད་བ། བྱས་ཙང་དགེ་མི་དགེ་ལུང་མ་བསྟན་གསུམ་གྱི་ནང་ལོགས་ལ་སྐྱེ་འོང་དུས་ ད་ཁམས་གོང་མ་ལ་མི་དགའ་བ་མེད་མཁན་ཆགས་འགྲོ་གི་འདུག་བ། ད་ད་ཟེར་དུས་དང་རྟགས་ཁས། འདོད་མི་ནུས་ཏེ། འདོད་ག་བ་བརྒྱབ་སོང་། ཁོ་ན་རེ། ཁམས་གོང་གི་སས་བསྡུས་ཀྱི་མི་དགའ་བ་མེད་པར་ཐལ་ཟེར་ནས་འདོད་ལབ་པ་ཡིན་ན། ཨ་ནི། ཁ་ཅིག་གིས་རྩོད་པ་རྩོད་དེ་རུ་ཁྱོད་འདོད་ལབ་ཐུབ་གི་མ་རེད། ལབ་ནུས་གི་མ་རེད། ག་རེ་བྱས་ནས་ཟེར་ན་ཁོ་ད་སྟངས་བ་འདི། ཁམས་གོང་མ་སས་བསྡུས་མི་དགའ་བ་ཡོད་རེད་ཞོག་ཟེར་ན། ཁམས་གོང་མའི་དེ་ཡི་སས་བསྡུས་ཀྱི། མཚམས་གཅོད་འགྲོ་བའི་རྒྱུ་འཛིན་པའི་ལོག་ལྟ། བསམ་གཏན་དང་པོ་ལ་ཡང་གནས་གསུམ་ཡོད་རེད་བ། མཚམས་བཅད་མཚམས་པ་ནི་མཚམས་པ་ག་རེ། རང་བཅད་མཚམས་པ་ནི་ན་འདོད་ག་རེ། བསམ་གཏན་དང་པོ་དེ་ལ་གནས་གསུམ། ཡ་དེ་འདྲ་རེད་ཨང་། བསམ་གཟུགས་ཁ་ཐུག་ལ་ཡོད་རེད་བ། བསམ་གཏན་བཞི་བཞི་དེ་ལ་གནས་གསུམ་གསུམ་གསུམ་བྱས། ཨ་ནི་བསམ་གཏན་བཞི་པ་ལ་ཡང་གནས་རྩུབ་པ་གསུམ་དང་གནས་གཙང་མ་ལྔ་བྱས་དེ་ལ་གོ་རེད་བ། འོ་ད་བསམ་གཏན་དང་པོ་ལ་བྱེད་ཀྱི་ཡིན་ན། ཨ་ནི་ག་རེ་རེད། མཚམས་བཅད་གཅིག་བྱས། མཚམས་པ་ནི་ན་འདོད་གཉིས་བྱས། འདི་ནི་ག་རེ། མཚམས་རིག་དེ་རེད་དོ། མཚམས་རིག་མཚམས་རིག་ཨ་ནི་ག་རེ། མཚམས་པ་ནི་ན་འདོད་མཚམས་བཅད། འོ་འདུག་སེ། བྱས་ན་འདི་ཡིན་སོང་ཙང་མཚམས་བཅད་ནང་ལ་སྐྱེ་བ་བླངས་ཡོང་དུས་ག་རེ་ཟེར་སོང་། མཚམས་གཅོད་འགྲོ་བའི་རྒྱུ་འཛིན་པའི་ལོག་ལྟ་ཡོང་གི་ཡོད་རེད་བ། འོ་འདི་བྱས་ན་བསམ་གཏན་དང་པོ་ནང་ལ་མི་དགེ་བ་ཡོད་པར་ཐལ། ཁམས་གོང་མ་ལ་མི་དགེ་བ་ཡོད་པར་ཐལ། མཚམས་བཅད་འགྲོ་བའི་རྒྱུ་འཛིན་པའི་ལོག་ལྟ་ཡོད་རེད་བ། མཚམས་བཅད་འགྲོ་བའི་རྒྱུ་འཛིན་པའི་ལོག་ལྟ་ཡོད་ན་མི་དགེ་བ་ཡོད་པར་ག་རེ་བྱས་ནས་ཟེར་དུས་མི་དགེ་བ་བཅུ་ནང་ལ་ལོག་ལྟ་ཡོད་རེད། ལོག་ལྟ་དེ་ལ་མི་དགེ་བ་ཡིན་དགོས་རེད་བ། ད་ཁོ་རང་གི་བསམ་ཚུལ་དེ་རེད་ད། བསྟན་སོང་། རྟགས་ཀྱི་འདོད་མིན་དེའི་སས་བསྡུས་ཀྱི་མཚམས་བཅད་འགྲོ་བའི་རྒྱུ་འཛིན་པའི་ལོག་ལྟ་ཡོད་པས་ཟེར། ད་རང་ལུགས་ལན་ག་རེ་རྒྱབ་རེད། ཁྱབ་པ་མ་བྱུང་། ལོག་ལྟ་ཡིན་པ་ཙམ་ལ་མི་དགེ་བ་ཡིན་དགོས་མ་རེད། ཨ་ནི་མི་དགེ་བ་ནང་ལ་ཡང་རྣམ་སྨིན་གནས་སོགས་ལོག་ལྟ་གསུམ་ཡིད་ཀྱི་ལས་རྣམ་པ་གསུམ་སྦྱར་རེད་བ། ལོག་ལྟ་ལབ་འདུག་བ་ཟེར་ན། ལོག་ལྟ་དང་མི་དགེ་བ་ནི་བགྲངས་འདུག་བ་ཟེར་ན། ལོག་ལྟ་ལ་མི་དགེ་བ་ཡིན་མི་དགོས་ན། ལོག་ལྟ་མི་དགེ་བ་ནི་བགྲངས་འདུག་བ་ལབ་ན། ལོག་ལྟ་དེ་ལ་རིགས་གཉིས་ཡོད་རེད། སྒྲོ་འདོགས་ཀྱི་ལོག་ལྟ་དང་སྐུར་འདེབས་ཀྱི་ལོག་ལྟ་གཉིས་ཡོད་རེད། མི་དགེ་བ་བཅུ་ནང་ལ་ལོག་ལྟ་དེ་སྐུར་འདེབས་ཀྱི་ལོག་ལྟ་རེད། སྒྲོ་འདོགས་ཀྱི་ལོག་ལྟ་དེ་ལ་མི་དགེ་བ་ཡིན་དགོས་མ་རེད། བྱས་ན་དེ་གཉིས་ཁྱད་པར་ཤེས་དགོས་རེད། ད་པེ་ཅིང་གི་ལན་དེ་སྐྱོན་གནང་བ་རེད། མ་གཞི་དེ་མི་དགེ་བ་བཅུའི་ནང་ཚན་གཅིག་པའི་ལོག་ལྟ་ཡིན་ན། སྐུར་འདེབས་ཀྱི་ལོག་ལྟ་ཡིན་དགོས། དེ་སྒྲོ་འདོགས་ཀྱི་ལོག་ལྟ་ཡིན་པས། མཚམས་བཅད་འགྲོ་བའི་རྒྱུ་འཛིན་པའི་ལོག་ལྟ་དེ། མཚམས་བཅད་དང་འགྲོ་བའི་རྒྱུ་མ་རེད་བ། སྤྱིར་བཏང་ཕྱི་རོལ་མུ་སྟེགས་པ་ལ་སོགས་པ་དེ་ཚོ་གིས། འཇིག་རྟེན་ཐམས་ཅད་ཀྱི་བྱེད་པ་པོ་དེ་ད་ཚངས་པ་ཡིན་ཟེར་མཁན་དང་ཁྱབ་འཇུག་ཡིན་ཟེར་མཁན་དང་ལྷ་དབང་ཕྱུག་ཡིན་ཟེར་ཡོད་རེད་བ། དེ་ཚོ་ད་རང་ལུགས་ཀྱི་ཕར་བཀག་ནས། སློབ་དཔོན་དབྱིག་གཉེན་གྱི་གནས་བཞི་པ་ནང་ལོགས་ལ་ཡང་འཇིག་རྟེན་སྣ་ཚོགས་ལས་ལས་སྐྱེས་ཟེར། ད་ནི་བྱེད་པ་ལས་རོ། རེད་བ། སོ་སོའི་ལས་བསགས་པའི་གི་འབྲས་བུ་རེད་མ་གཏོགས་པའི་གི་ཅིག་ཕ་གི་ལས་བྱེད་པ་པོ་ཅིག་བཀོད་སྒྲིག་བྱས་ནས་ཡོད་མ་རེད་ཡ། འོ་འདི་འདུག་སེ་བྱས་ན། འདུག་སེ་བྱས་ན་འདི་ཡིན་སོང་ཙང་། ད་མཚམས་བཅད་དེ་ཡང་འགྲོ་བའི་རྒྱུ་འཛིན་པའི་ལོག་ལྟ། འོ་འདི་བྱས་ནས། མཚམས་བཅད་ཁོ་རང་ཡང་ཁོ་རང་གི་འཁོར་ཟེར་ཁོ་རང་ལས་བྱུང་བ། ཁོའི་འཁོར་དུ་ཟེར་ཡིན་ན་ཡང་མཚམས་བཅད་ལས་བྱུང་བ་གི་དེ་འདྲའི་གི་ལོག་ལྟ་ཡོང་གི་ཡོད་ས་རེད་བ། འོ་དེ་སྒྲོ་འདོགས་ཀྱི་ལོག་ལྟ་རེད་མ་གཏོགས་སྐུར་འདེབས་ཀྱི་ལོག་ལྟ་མ་རེད། ད་འདི་ག་ཚོད་ལ་ཡང་ཕར་བཏང་གི་ཡིན་ན། ཨ་ནི་སྒྲོ་འདོགས་དང་སྐུར་འདེབས། དེ་ནི་ད་ལྟ་བ་ལྔ་དང་ལྟ་མིན་ལྔ་ཡིན་ན་ལོག་ལྟ་ཟེར་གི་རེད་བ། འོ་ལོག་ལྟ་ཟེར་ག་འདྲ་ལབ་དགོས་རེད། དེ་ནི་སྒྲོ་འདོགས་དང་སྐུར་འདེབས་ཀྱི་དོན་ག་རེ་ཟེར་ན། ང་ཚོ་དྲང་ངེས་ལེགས་བཤད་སྙིང་པོ་གི་བྱང་ས་དངོས་བསྟན་གྱི་སྒྲོ་འདོགས་འགོག་ཡུལ་གྱི་འགོག་པ། སྐུར་འདེབས་འགོག་ཡུལ་གྱི་འགོག་པ་ཁྱད་པར་ཤེས་ཀྱི་ཡོད་བ། ཨ་ནི་སྐུར་འདེབས་དང་སྒྲོ་འདོགས་གཉིས་ལ་ཁྱད་པར་ག་རེ་ཡོད་རེད། འགལ་བ་རིགས་དང་ཡང་ག་རེ་རེད། འོ་བ་ཁྱད་པར་ག་རེ་ཡོད་རེད། སྒྲོ་འདོགས་དང་ནི་རྟོག་པ་ལོག་ཞུགས་གཉིས་ལ་ཡང་ཁྱད་པར་ག་རེ་ཡོད་རེད། འོ་འདུག་སེ་ད་ཟེར་གཏོང་རྒྱུ་ཡོད་བ། འདུག་སེ། ཡ། ཀུན་གཞི་བདེན་པ་གི་མཚན་ཉིད་མི་འཐད་པའི་ཐལ་བ་འགྲོ་སོང་། དེ་ད་མཚན་ཉིད་གསུམ་པ། འགོག་བདེན་གྱི་མཚན་ཉིད་དེ་རེད་པས། ལམ་བདེན་དང་དུས་མཉམ་དུ་གྱུར་པའི་འགོག་བདེན་གྱིས་མ་ངེས་པའི་ཕྱིར། འོ་འདི། ཡ་མཚན་ཉིད་ག་རེ་བཞག་སོང་། ལམ་བདེན་གྱི་བྲལ་འབྲས་སུ་གྱུར་པའི་སོ་སོར་བརྟགས་འགོག་དེ། ཨ་ནི་ག་རེ་འགོག་བདེན་མཚན་ཉིད་མི་འཐད་དེ། འགོག་བདེན་ཡིན་ན་ཕར་ལབ་དགོས་འདུག་བ། འགོག་བདེན་ཡིན་ན་ལམ་བདེན་གྱི་བྲལ་འབྲས་སུ་གྱུར་པའི་སོ་སོར་བརྟགས་འགོག་ཡིན་པས་ཁྱབ་ཀྱི་མ་རེད། ཆོག་ཟེར་ན། ལམ་བདེན་དང་དུས་མཉམ་དུ་གྲུབ་པའི་འགོག་བདེན་དེ་ཆོས་ཅན། འདུག་ད་ལམ་བདེན་དུས་མཉམ་དུ་གྲུབ་པའི་འགོག་བདེན་ཅིག་ཡོད་པར་ཐལ་ཟེར་ན། མེ་དང་དུས་མཉམ་དུ་གྲུབ་པའི་དུ་བ་ཅིག་ཨ་ཡོད། མེ་དང་དུས་མཉམ་དུ་གྲུབ་པའི་དུ་བ་ཡོད་པར་ཐལ། ལན་ག་རེ་བརྒྱབ། མེ་དང་དུས་མཉམ་གྲུབ་པའི་དུ་བ་མེད་དེ། ཨ་ནི་ལམ་བདེན་དང་དུས་མཉམ་གྲུབ་པའི་འགོག་བདེན་མེད་པར་ཐལ། ཁོ་ནས་རྒྱུ་འབྲས་ཟེར་དུས་བཞག་དགོས་རེད། ད་རྒྱུ་འབྲས་ཟེར་དུས་འབྲས་བུ་དེ་ལ་བྲལ་བའི་འབྲས་བུ་ལ་བཞག་དགོས་རེད། འགོག་བདེན་ཐོབ་པ་ལ་ལམ་བདེན་ཐོབ་པ་སྔོན་དུ་སོང་དགོས་པའི་ཕྱིར། དགོས་རེད། དགོས་རེད་བ། བྱས་ཙང་དེ་ཡིན་རེད། ལག་ལྡན་དུས་མཉམ་དུ་གྲུབ་པའི་འགོག་བདེན་གྱི་མེད་པར་ཐལ། མེད་པར་ཐལ། འགོག་བདེན་གྲུབ་པ་ལ་ལག་ལྡན་གྲུབ་པ་སྔོན་དུ་འགྲོ་དགོས་པའི་ཕྱིར། ལག་ལྡན་དུས་མཉམ་གྲུབ་པའི་འགོག་བདེན་ཡོད་ཟེར་ན་ཅིག་འདི་དག་ཡོད་ལབ་དགོས་ཅིག་ན། སྔ་ཕྱི་ཡིས་ནི་ཁྱབ་པ་མ་བྱས་ལབ་ན་འོ་ན་མེ་དང་དུས་མཉམ་དུ་གྲུབ་པའི་དུ་བ་ཅིག་ཡོད་པར་ཐལ། བྱས་ན་མེད། ཨ་ནི་ལག་ལྡན་དུས་མཉམ་གྲུབ་པའི་འགོག་བདེན་ག་འདྲ་བཞག་གི་རེད། ཁྱེད་ཤོད། དཔེར་ན་ལག་ལྡན་དང་འགོག་བདེན་གཉིས་ལ་སྔོན་ལག་ལྡན་གྲུབ་དགོས་རྒྱུ་མཚན་ག་རེ་ཟེར་ན་ང་ཚོ་དང་པོ་ཐོབ་ལམ་ཐོབ་དགོས་རེད། འགོག་བདེན་ག་དུས་ཐོབ་གི་རེད། རྣམ་གྲོལ་ལམ་གྱིས་ཐོབ་དགོས་རེད། ཐོག་མར་ད་ང་ཚོ་ལམ་ཡང་བགྲོད་ཡོང་དུས་ག་ལ་ཡ་ཉན་ཐོས་ཡིན་ན་ཉན་ཐོས་རྣམ་གྲོལ་ལམ། རང་རྒྱལ་ཡིན་ན་རང་རྒྱལ་རྣམ་གྲོལ་ལམ། ཨ་ནི་ཐེག་ཆེན་ཡིན་ན་ཐེག་ཆེན་གྱི་མཐོང་ལམ་རྣམ་གྲོལ་ལམ་གྱི་སྐབས་སུ་ཐོག་མ་སྤངས་པའི་འགོག་བདེན་ཐོབ་ག་རེད། བྱས་ཙང་ཐོག་མ་སྤངས་པའི་འགོག་བདེན་མ་ཐོབ་གོང་ལ་རྣམ་གྲོལ་ལམ་མ་ཐོབ་གོང་ལ་ག་རེ་འགྲོ་དགོས་རེད། དངོས་གཞི། དངོས་གཞི་གནོད་བྱེད་རེད་བ། ད་དངོས་གཉེན་བར་ཆད་མེད་ལམ་སྔོན་དུ་འགྲོ་དགོས་རེད། བྱས་ཙང་ཐོག་མར་ག་རེ་ཐོབ་དགོས་རེད། བར་ཆད་མེད་ལམ་ཐོབ་དགོས་རེད། བར་ཆད་མེད་ལམ་ཐོབ་འོང་དུས་ག་རེ་ཐོབ་རེད། ལམ་བདེན་ཐོབ་རེད་ཡ། བྱས་ཙང་ལམ་བདེན་དང་འགོག་བདེན་གཉིས་ཐོབ་པའི་རིམ་པ་བྱས་ན་ག་རེ་རེད། བྱས་ཙང་ང་ཚོས་རྒྱུ་འབྲས་ཚད་མ་གཉིས་བཤད་ཨ་རེད། འཁོར་བ་ལས་ལྡོག་པའི་གི་རྒྱུ་འབྲས་ཚད་མ་གཅིག་ག་རེ་རེད། རྒྱུ་ལམ་གྱི་བདེན་པ་དང་འབྲས་བུ་ག་རེ་རེད། འགོག་པའི་བདེན་པ་རེད། བྱས་ཙང་དེ་ད་ང་ཚོས་ག་རེ་ཟེར་དགོས་རེད། འགོག་བདེན་དེ་བྲལ་འབྲས་བྲལ་བའི་འབྲས་བུ་རེད་མ་གཏོགས་ཡང་ལམ་འབྲས་བུ་མཚན་ཉིད་པ་ལ་བྱ་གི་མ་རེད། གང་ཞིག་འདོད་དོ་ན། འགོག་བདེན་ཐོབ་པ་ལ་ལམ་བདེན་སྔོན་དུ་འགྲོ་དགོས་ཨ་ན། བར་ཆད་མེད་ལམ་སྔོན་དུ་འགྲོ་དགོས་ར། དངོས་གཞི་བར་ཆད་མེད་ལམ། བྱས་ཙང་ལམ་བདེན་དང་འགོག་བདེན་གཉིས་བྱས་ན་སྔོན་ལམ་བདེན་ཐོབ་པ་ངེས་ཨ་སོང་། བྱས་འདི་ཡིན་ན་ལག་ལྡན་དུས་མཉམ་གྲུབ་པའི་འགོག་བདེན་མེད་པར་ཐལ། ཡོད་ན་བྱས་ཙང་མེ་དང་དུས་མཉམ་གྲུབ་པའི་དུ་བ་ཡོད་པར་ཐལ། མཚུངས་པའི་ཕྱིར། མེ་དང་དུས་མཉམ་གྲུབ་པའི་དུ་བ་ཡོད་ཟེར་ན། མེའི་དུས་སུ་དུ་བ་ཡོད་པར་ཐལ། རེད་བ། མེ་དང་དུས་མཉམ་གྲུབ་པའི་དུ་བ་ཡོད་ན་ད་གཟོད་ག་རེ་བཏང་དགོས་རེད། མེའི་དུས་སུ་དུ་བ་ཡོད་པར་ཐལ་ཟེར་ན་ལན་ག་རེ་བརྒྱབ། གཏོང་ད་རེ་ལན་བཏང་དགོས་རེད། ཡིན་པ་དང་ཁོ་དང་དུས་མཉམ་གྲུབ་པའི་དུ་བ་ཡོད་པའི་ཕྱིར། མེ་དང་དུས་མཉམ་གྲུབ་པའི་དུ་བ་ཡོད་ན་དུ་བ་ཡོད་པས་མ་ཁྱབ། འོ་དེ་རེད་ད། ཚར་ནི། ཇི་ལྟར་ཡོད་ན་མེ་གྲུབ་པ་དུས་སུ་མེ་གྲུབ་པ་དང་དུ་བ་གྲུབ་པ་དུས་མཉམ་ཡིན་པར་ཐལ། ཡིན་པ་དང་མེ་དང་དུས་མཉམ་གྲུབ་པའི་དུ་བ་གྲུབ་པའི་དུས་མཉམ་ཡིན་པའི་ཕྱིར། མེ་དང་དུས་མཉམ་གྲུབ་པའི་དུ་བ་དེ་ཆོས་ཅན། མེ་དང་དུས་མཉམ་དུ་མ་གྲུབ་པར་ཐལ། ཚར་ནི་མེ་དང་དུས་མཉམ་གྲུབ་པར་ཐལ། ཚར་ནི་མེ་གྲུབ་པའི་དུས་ཡིན་ན་དེ་དང་དུས་མཉམ་དུ་གྲུབ་པའི་དུ་བ་གྲུབ་པའི་དུས་ཡིན་པས་ཁྱབ་པར་ཐལ། དུས་མཉམ་དུ་གྲུབ་ལབ་ཚར་བ། མེ་དང་དུས་མཉམ་དུ་གྲུབ་པའི་དུ་བ་དེ་ཟེར་གི་མ། དུ་བ་དེ་དུས་མཉམ་གྲུབ་ཟེར་གི་ཡོད་མ་རེད། མེ་དང་དུས་མཉམ་དུ་གྲུབ་པའི་དུ་བ་ཡོད་ལབ་ཚར་བ། ཡོད་ལབ་ན་ཇི་ལྟར་མེ་དང་དུས་མཉམ་དུ་གྲུབ་མཁན་གྱི་དུ་བ་དེ་མེ་དང་དུས་མཉམ་དུ་གྲུབ་པའི་ཕྱིར། གྲུབ་ནི་ཞེ་ན་མེ་གྲུབ་ཡིན་ཏེ་དུ་བ་དེ་མེ་དང་དུས་མཉམ་གྲུབ་པའི་དུ་བ་དེ་གྲུབ་པའི་ཕྱིར། གྲུབ་པས་ཁྱབ་པའི་ཕྱིར། གྲུབ་པས་མ་ཁྱབ་ན་ཇི་ལྟར་དེ་མེ་གྲུབ་ལ་མེ་དང་དུས་མཉམ་གྲུབ་པའི་དུ་བ་མ་གྲུབ་མཁན་ཅིག་ཡོད་པར་ཐལ། ཡོད་ན་དེ་དུས་མཉམ་མ་ཡིན་པ་ཆོས་ཅན་ཁོ་རང་གཞི་གྲུབ་ཀྱི་མི་འདུག་ནི། མེ་དང་དུས་མཉམ་དུ་གྲུབ་པའི་དུ་བ་ཆོས་ཅན་ཟེར་མ་ཡིན་པར་ཐལ། དུས་མཉམ་དུ་མ་གྲུབ་པའི་ཕྱིར། སྔ་ཕྱི་གྲུབ་པའི་ཕྱིར། དུས་མཉམ་དུ་གྲུབ་ན་ཇི་ལྟར་དེ་མེ་གྲུབ་ཟེར་ན་དུ་བ་གྲུབ་པས་ཁྱབ་པར་ཐལ། ཁྱབ་པ་དེ་མེ་དང་དུས་མཉམ་དུ་གྲུབ་པའི་དུ་བ་དེ་གྲུབ་པས་ཁྱབ་པའི་ཕྱིར། ཁྱབ་པ་མ་བྱུང་ཟེར་ན། རྟགས་མ་གྲུབ་ཟེར་ཡ་མེད། ཆོས་ཅན་ཁོ་རང་དེ་རུ་མེ་དང་དུས་མཉམ་གྲུབ་པའི་དུ་བ་ཡོད་ལབ་ཚར་བ་དེ་ནི། དེ་ཆོས་ཅན་ཟེར་གྱི་རེད་དེ་ནི། དུས་མཉམ་དུ་གྲུབ་མཁན་ཆོས་ཅན་ཟེར་རེད། དུས་མཉམ་དུ་མ་གྲུབ་ཟེར་གྱི་རེད་པས། བྱས་ཙང་དེ་ཡིན་དུས་དུས་མཉམ་དུ་གྲུབ་པའི་ཕྱིར། ད་མེ་དང་དུས་མཉམ་གྲུབ་པའི་དུ་བ་གྲུབ་ན་དུ་བ་གྲུབ་པས་མ་ཁྱབ་ལབ་དགོས་མཁན་འདྲ་ཅིག་ཡོང་གི་འདུག་ཨ་ནི་མེ་དང་དུས་མཉམ་གྲུབ་པའི་དུ་བ་གྲུབ་ན་དུ་བ་གྲུབ་པས་མ་ཁྱབ། ཁྱབ་ཨ་ནི་ཁྱོད་དུ་བ་ཡིན་པའི་ཕྱིར། ཁྱོད་དུ་བའི་བྱེ་བྲག་ཡིན་པའི་ཕྱིར། ཡ་ལན་རྒྱག་དེ་ཡ། ཁྱོད་ཡོད་ན་དུ་བ་ཡོད་པས་ཁྱབ་པར་ཐལ། ཁྱོད་དུ་བའི་བྱེ་བྲག་ཡིན་པའི་ཕྱིར། ལན་ག་རེ་རྒྱབ། དེ་འདི་ལག་ལྡན་དང་དུས་མཉམ་དུ་གྲུབ་པའི་འགོག་བདེན་གྱིས་མ་ངེས་པས་ལབ་འདུག་ཨ་ཟེར། ད་འོ་ན་ལག་ལྡན་དང་དུས་མཉམ་དུ་གྲུབ་པའི་འགོག་བདེན་ཡོད་རེད་པས་ལབ་མཁན་རྟགས་གསལ་དེ་གཏོང་དེ་རེད་ད། རྟགས་གསལ་གཏོང་ས་མ་འགྲོ་ས་ད་ཁོ་ཚོས། ལག་ལྡན་དང་དུས་མཉམ་དུ་གྲུབ་པའི་འགོག་བདེན་ཡོད་ལབ་ན་ཟེར་བ་ཅིན། ཨ་ནི། ལག་ལྡན་དང་འགོག་བདེན་གཉིས་པོ་དེ་ག་རེ་བཞག་དགོས་རེད། རྒྱུ་འབྲས་ད་ང་ཚོས་རྒྱུ་འབྲས་ཚད་མ་ཅིག་བཞག་དགོས་རོ། ཁོ་དེའི་འབྲས་བུ་གི་ཆ་ནས་རྒྱུ་འབྲས་ཚད་མ་བཞག་དགོས་རེད། ཁོ་གཉིས་རིགས་ཅན་གྱི་ནས་དང་པོ་ག་རེ་གྲུབ་དགོས་རེད། ལམ་བདེན། དེ་ནས་ག་རེ་རེད། འོ་གྲུབ་དགོས་རེད། རིགས་ཅན་ཡོད་རོ། དེ་ནས་རིགས་ཅན་སྔ་ཕྱི་ཡིན་པ་ཡིན་སོང་ཙང་ལམ་བདེན་དང་དུས་མཉམ་དུ་གྲུབ་པའི་འགོག་བདེན་གྱི་མེད་པས་ཟེར་བ་རེད། དཔེར་ན། མེ་དང་དུ་བ་གཉིས་སྔ་ཕྱི་རིགས་ཅན་གྲུབ་པ་རེད། ཁོ་གཉིས་གཅིག་པ་རེད་དུ་བ་ཟེར། མེ་དང་དུ་བ་གཉིས་སྔ་ཕྱི་རིགས་ཅན་དུ་གྲུབ་པ་ཡིན་སོང་ཙང་མེ་དང་དུས་མཉམ་དུ་གྲུབ་པའི་དུ་བ་གཅིག་མེད་པས་ཟེར་བ་རེད། སྟོང་བ་སྟོང་བ་དེ་དེ། མེ་དང་དུས་མཉམ་གྲུབ་པའི་དུ་བ་ཡོད་ན་ནི་མེ་དང་དུས་མཉམ་གྲུབ་པའི་དུ་བ་དེ་མེ་གི་དང་དུས་མཉམ་དུ་གྲུབ་པར་ཐལ། གྲུབ་ན་དེ་དེ་ཡོད་ན་དུ་བ་ཡོད་པས་ཁྱབ་པའི་ཕྱིར། ཁྱབ་ན་ཅི་ལྟར་མེ་དང་དུས་མཉམ་དུ་དུ་བ་ཡོད་པར་ཐལ། འོ་ཡ། རྒྱུ་འབྲས་མ་ཡིན་པར་ཐལ། མེ་དང་དུ་བ་དུས་མཉམ་དུ་ཡོད་པར་ཐལ་ཞེས་འདོད་ལོ་སོགས་དེ་ནས། མེ་དང་དུས་མཉམ་གྲུབ་པའི་དུ་བ་ཡོད་ན་དུ་བ་ཡོད་པས་ཁྱབ་ལ་ཚར་སོང་། ཁྱབ་ལ་ཚར་ཅི་ལྟར་མེ་དང་དུས་མཉམ་དུ་དུ་བ་ཡོད་པར་ཐལ་ཟེར་བ་རེད། མེ་དང་དུས་མཉམ་དུ་དུ་བ་ཡོད་པར་ཐལ། འོ་མེ་དང་དུས་མཉམ་དུ་དུ་བ་ཡོད་པར་ཐལ། རྒྱུ་འབྲས་དུས་མཉམ་དུ་ཡོད་པར་ཐལ། རྒྱུ་འབྲས་དུས་མཉམ་དུ་ཡོད་པར་ཐལ། མེ་དང་དུ་བ་དུས་མཉམ་དུ་ཡོད་པའི་ཕྱིར། ཨ་ནི་རྒྱུ་འབྲས་དུས་མཉམ་དུ་མེད་ཟེར་དུས་ག་ལབ་དགོས་རེད། སྤྱིར་བཏང་རྒྱུ་འབྲས་གཉིས་ལབ་དགོས་རེད། སྤྱིར་བཏང་རྒྱུ་འབྲས་གཉིས་ལབ་ཀྱི་དོན་གཅིག་ཡིན་པའི་ཕྱིར། དེ་འདྲ་གཞི་ལ་སྦྱར་དེ་རོ། གཞི་ལ་སྦྱར་བ་དེ་མེ་དུ་གཉིས་ལ་སྦྱར་དེ་སྤྱིར་བཏང་མེ་དང་དུ་བ་གཉིས་དུས་མཉམ་དུ་མེད་པའི་ཕྱིར། སྤྱིར་བཏང་ལ་སྦྱར་ན་ཁོ་དུས་མཉམ་རེད་བ། དོན་གཅིག་ཡིན་པའི་ཕྱིར། དོན་གཅིག་ཡིན་དུས་ཀྱི་ཁྱབ་པ་དགོས་ཀྱི་ངེས་དགོས་རོ། ངེས་ན་ཡུལ་ཆ་གཉིས་ངེས་དགོས། ཡུལ་ཆ་གཉིས་དུས་མཉམ་དུ་གྲུབ་ཚར་རོ། དེ་ནས་སྟོང་ངོ་རྟགས་གསལ་བ། ཨ་ནི་ཁོ་གཅིག་རྟགས་གསལ་གཏོང་ཡ་མང་པོ་ཆགས་ཀྱི་འདུག་བཞི་པ་མི་འཐད་དེ། ད་བཞི་པ་འགོག་བདེན་རེད་བ། འགོག་བདེན་དང་དུས་མཉམ་དུ་གྲུབ་པའི་ལམ་བདེན་ཞིག་མི་ད་རྟགས་གསལ་གཏོང་ཡ་གཅིག་པ་རེད་དེ། གཞན་ཡང་བཞི་པ་དེ་མི་འཐད། ད་དེ་འགོག་བདེན་གྱི་མཚན་ཉིད་མི་འཐད་པའི་ཐལ་བ་ག་ཚད་ཡང་གཉིས་བཏང་འདུག་བ། གཞན་ཡང་བཞི་པ་དེ་མི་འཐད་པ་རྣམ་མཁྱེན་ཡིན་ན་འགོག་བདེན་གྱི་བྲལ་རྒྱུ་མ་ཡིན་དགོས་པའི་ཕྱིར་ཏེ། འགོག་བདེན་ཡིན་ན་རང་ཐོབ་བྱེད་རྣམ་མཁྱེན་གྱིས་ཐོབ་པ་མ་ཡིན་དགོས་པའི་ཕྱིར། འགོག་བདེན་ཡིན་ན་རང་ཐོབ་བྱེད་རྣམ་མཁྱེན་གྱིས་ཐོབ་པ་མ་ཡིན་པའི་ཁྱབ་ཀྱི་རེད་པས། གཏོང་དགོས་ད། རྣམ་མཁྱེན་སྐད་ཅིག་གཉིས་པ་གི་རྒྱུ་ལྡན་གྱི་སངས་རྒྱས་འཕགས་པའི་རྒྱུད་ཀྱི་འགོག་བདེན་དེ་ཆོས་ཅན། རྣམ་མཁྱེན་དང་པོའི་སྐད་ཅིག་དང་པོའི་གི་ཨ་ནི་དེ་ནི་ཐོབ་པ་མ་ཡིན་པར་ཐལ། ད་དེ་མ་ཡིན་ལབ་དགོས་རེད་ཞེས་དུ་བ་འདུག་ཟེར་ནས་ཡ།